ཨོ་འདི་བ་ལ་འདི་རེད། ཊི་ཀེ་ཊི་གཏུབ་ས། ཊི་ཀེ་ཊི་གཅིག་ལ་ནི་མི་གཅིག་ལ་སྒོར་མོ་20་20་རེད་ཤག་ད་མང་ཆེ་ཨོན་ལའིན་པེ་མེན་ཊི་རེད་འདུག་ཨོན་ལའིན་དགོས་འདུག་ཨོན་ལའིན་པེ་བྱས་ཡོད་ན་འགྲིག་གི་འདུག་ད་དེ་རཏྣ་གི་རི་འདུག་བྱས་ནས་དཀྱིལ་རྩ་ནས་ཡར་འགྲོ་དགོས་འདུག་ད་རཏྣ་གི་རི་དེ་ཨུ་དེ་གི་རི་གི་རྗེས་ལ་ད་ཀི་ལོ་མི་ཊར་9་ཡི་ལམ་ཁ་རེད། ཨུ་དེ་གི་རི་ནས་ཀི་ལོ་མི་ཊར་9། ད་90་འགྲོ་ཡོང་དུས་སྐབས་སུ་དེ་ནས་རཏྣ་གི་རི་སླེབས་རེད། ད་རཏྣ་ལབ་ན་ད་ང་ཚོ་ནམ་རྒྱུན་རིན་ཆེན་ར། དེ་ནས་གི་རི་ལབ་ན་ད་རི་རེད་དོ། ཧིལ་ལབ་ཀྱི་འདུག་རི། ཨ་ནི་རིན་ཆེན་གྱི་རི། ད་ལྟ་འདི་རཏྣ་གི་རི་འདི་རི་རྡོག་རྡོག་ཅིག་སྒང་ལ་ཆགས་བསྡད་ཡོད་རེད། འདི་གནས་འདི་ད། གནས་འདི་ནང་ལོགས་ལ་ད་ཧ་ཅང་གི་དངོས་གནས་སྐུ་རྙིང་པ་མཆོད་རྟེན་རྙིང་པ་གསང་སྔགས་ཀྱི་སྟོན་པ་རྡོ་རྗེ་སེམས་དཔའ། ད་སངས་རྒྱས་ཤཱཀྱ་ཐུབ་པ་དང་འཕགས་པ་སྤྱན་རས་གཟིགས་ད་ལབ་མི་དགོས་ར། དེ་འདྲའི་གི་གནས་སྐུ་རྩ་ཆེན་པོ་ཡོད་རེད་ད། ད་དེ་མཆོད་རྟེན་ཨ་ནི་མང་པོ་ཅིག་སྤུངས་བཞག་འདུག་དེ་ལ་ར། མཆོད་རྟེན་གྱི་དབུ་རྣམས་དབུ་རེད་ཤག་དེ། དེ་ལ་100་ལྷག་འདུག་ད། དཔེ་མང་པོ་འདུག་དེ་ལ་རྒྱབ་ལོགས། སི་ཏུ་པ་ཀོམ་པི་ལེག་སི་རེད་འདུག་དེ་མཇལ་ཁ་ཁྲིད་དགོས། ད་འདི་སྐུ་དེ་ཚོ་ཚང་མ་སྔོན་མ་དེ་འདྲས་ཀྱི་འདི་འདྲ་བོ་ས་གང་ཡོད་རེད། དེ་འདྲས་བྱས་ནས་ཚང་མ་བང་རིམ་བྱས་ནས་ད་ལྟ་དེ་ལ་སི་མིཊ་གི་ཕར་བཟོས་ནས་ཕར་ཚང་མ་བང་བསྒྲིགས་ནས་བཞག་བཞག་འདུག་སེམས་དཔའ་འདུག་ལ། རྡོ་རྗེ་སེམས་དཔའ་འདི་འདུག་རྡོ་རྗེ་སེམས་དཔའ་ཧ་ལས་ཡང་། ཡོད་རེད། འདི་སྒྲོལ་མ་མང་པོ་འདུག་ལ། ཨ་ནི་འདི། ཕ་གི་དེ་ད་ལྟ་ཡག་གི་སྐྱིད་པ་འདི་ཕ་ཅི་འདྲ་ལ། ད་དེ་མཆོད་རྟེན་བར་ནས་སླེབས་ཡིན་པ། མ་གི་མཆོད་རྟེན་ཆུང་ཆུང་དཔེ་མང་པོ་འདུག་ད་དེ་མཆོད་རྟེན་ནང་ལོགས་ལ་ད་རྡོ་རྗེ་སེམས་དཔའ་གི་སྐུ་ཧ་ཅང་གི་མཚར་པོ། འཇམ་པའི་དབྱངས་ཀྱི་སྐུ། ད་ལྷ་མོ་ཀུ་རེ་ཀུ་ལེ་སོགས་འདྲ་བོ་ལྷ་མོ་མང་པོ་དེ་འདྲ་གི་སྐུ་མང་པོ་མཇལ་འདུག་མཆོད་རྟེན་ཆུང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 ་ནང་ལོགས་ཁྱེད་རྣམ་པ་ད་དེ་མཆོད་རྟེན་སྒེར་ནས་ཡར་འཛུགས་ཡར་གྱེན་ལས་ཡར་འཛེགས་ཡོང་དུས་སྐབས་སུ་གངས་རང་ལ་མཆོད་རྟེན་ཆུང་ཆུང་དཔེ་མང་པོ་ཡོད་རེད། འོ་འདི་ནང་ལོགས་ལ་ནི་སྐུ་ཆུང་ཆུང་དེ་འདྲ་དཔེ་མང་པོ་ཡོད་རེད། ཁྱེད་རྣམ་པ་ངེས་པར་དུ་མཇལ་རོགས་བྱེད། ཧང་སང་། རཏྣ་གི་རི་ལ་ཁྱོན་བསྡོམས་ལྷ་ཁང་གསུམ་འདུག་ར། ཆེན་པོ་གཅིག་འདུག་ཧང་སང་། འདི་ནང་ལོགས་ལ་ད་སྟོན་པ་གི་སྐུ་མཚར་པོ། སྟོན་པ་གི་སྐུ་དབུ་གཅིག་ཡོད་རེད། ད་འཛམ་བུ་གླིང་ནང་ལོགས་ལ་སྔོག་བཤེར་བྱས་ནས་སྟོན་པ་དབུ་ཐོན་རྒྱུ་ཆེ་ཤོས་དེ་ལ་ཡོད་རེད། ད་འདི་ལྷ་ཁང་དང་པོ་ནང་ལོགས་ལ། དེ་ནས་ལྷ་ཁང་དང་པོ་འདི་ལ་ཏིས་ཆུང་བ་ཅིག་ཡོད་རེད། ཨ་ནི་མཐའ་མ་ལ་ལྷ་ཁང་གཅིག་ཡོད་རེད། ལྷ་ཁང་ཆུང་བ་ཅིག་ཆུང་ཤོས་ཅིག་ད་འདི་འོ་དེ། འདི་ཚང་མ་ལྷ་ཁང་། ལྷ་ཁང་ལ་ནི་ད་ཤག་བཟོ་འདྲ་བོ་རེད་འདུག་མཆོད་རྟེན། ཕ་གི་མཆོད་རྟེན་གྱི་འདུག་དེ་ལ་ཡང་སྐུ་འདུག་ཟེར་ཡ། འོ་ལྷ་ཁང་ཆེ་ཡག་གི་སྒོ་འགྲམ་ལ་དེ་འདྲའི་འདྲ་བོ་རེད་འདུག་ཟུར་ལ། ད་འདི་ལྷ་མོ་འདི་ག་འདྲའི་འདྲ་བོ་ཡིན་ན་ངོ་ཤེས་མི་འདུག་ད། འོ་འདི་རེད་ད། འོ་དེ། ད་འདི་དངོས་གནས་འཕགས་པ་སྤྱན་རས་གཟིགས་འདྲ་བོ་འདུག་ད། ཡར་དབུ་ལ་སྟོན་པ་གི་སྐུ་འདུག་ད་འདི་ཨུ་དེ་གི་རི་ལ་ཡོད་རེད། འདི་སྐུ་འདི་ཨུ་དེ་གི་རི་ལ། ཨུ་དེ་གི་རི་ལ། ཨུ་དེ་གི་རི་ལ་ད་འདི་སྐུ་རྙིང་པ་རྩ་ཆེན་པོ་ཅིག་ཡོད་རེད། རྒྱབ་ལོགས་ཡི་གེ་ཡོད་རྒྱུ་ཨུ་དེ་གི་རི་ལ་མཇལ་ཡོད་ཀྱི་རེད། འདི་ག་ཅིག་འགྲམ་ལ་ཡང་དེ་འདྲའི་འདྲ་བོ་ཡོད་རེད། ཟུར་ཕྱོགས་ལ་འདི་འདྲ་བོ་ཡོད་རེད། ཡང་ཡིན་ནའི་འདི་གཏོར་བཞག་ཡོད་རེད། ཨུ་དེ་གི་རི་ལ། དེ་འདུག་ཧང་སང་མཚར་པོ། འོ་འདི་ཛམ་བྷ་ལ་རེད་འདུག་ཛམ་བྷ་ལ། འོ་ད་མེན་གེ་ཊི་འདི་རེད་ད། རྩ་ནས་ཉམས་མེད་རྒྱུ། འོ་ད་འདི་སྒོ་འདི་རེད་དོ། སྒོ། ལྷ་ཁང་གི་ཨ་ནི་དེ་ཕྱོགས་ལ་ཛམ་བྷ་ལ་རེད་དོ། ཨ་ནི་དེ་ཁ་ཤས་ཀྱིས་འདི་ནོར་རྒྱུན་མ་རེད་ལབ་ཀྱི་འདུག་ད་བཤད་སྟངས་དེ་འདྲ་འདུག་ནོར་རྒྱུན་མ། དེ་བ་ལ་སྤུ་གུ་ཟིན་བསྡད་དོ། ལྷ་མོ་ནོར་རྒྱུན་མ་རེད་ལབ་ཀྱི་འདུག་ད། སྒོ་ནས་ཁ་ཐུག་སླེབས་ནས་དེ། ད་རྒྱ་གར་ནང་ལོགས་ལ་ད་སྔོག་བཤེར་བྱས་ནས་ད་གནའ་སྔ་མོ་ནས་ལྷག་བསྡད་རྒྱུ་གི་སྟོན་པའི་གི་སྐུ་གི་དབུ་ནང་ལོགས་ནས་ཆེ་ཤོས་འདི་རེད་ཤག་ད། ཧང་སང་ཆེན་པོ་རེད་ཤག་འདི། ད་འདི་ནས་ཕར་ཁྱེད་རྣམ་པ་གཟིགས་དང་ར། སྐུ་ཆག་གྲུམ་ག་འདྲ་འདུག་ཁ་ཤས་ཕྱག་མི་འདུག་ཁ་ཤས་དབུ་མི་འདུག་ཁ་ཤས་ཞབས་མི་འདུག་དེ། ཕ་གི། ད་འདི་ལྷ་ཁང་དང་པོ་ནང་ལོགས་ལ་ཨ་ནི་ཤག་འདུག་ཨ། དེ་རྒྱབ་ལོགས་ཁྱེད་རྣམ་པ་གཟིགས་ཀྱི་ཡོད་རྒྱུ་རེད། ཤག་འདུག་ཕ་གི་ཚང་མ་ཤག་གིས་བསྐོར་བཞག་འདུག་དེ་ལ་ཤག་24་ཟེར་ཡོད་རེད། ཤག་ཚང་མ་སྒེའུ་ཁུང་མེད་རྒྱུ། སྒེའུ་ཁུང་མེད་རྒྱུ་རྐྱང་རྐྱང་རེད་ཤག་དེ་འདིའི་ནང་ལ་སྟོན་པའི་སྐུ་ཆེན་པོ་ཅིག་ཡོད་རེད། སྟོན་པའི་སྐུ་འདི་གི་ད་ཕིཊ་12་ལབ་ཀྱི་འདུག་ད་སྟོན་པའི་སྐུ་ཕིཊ་12། དེ་ནི་གཡས་ཕྱོགས་དང་གཡོན་ཕྱོགས་ལ་ཨ་ནི་པདྨ་པཱ་ཎི་དང་བཛྲ་པཱ་ཎི་ཡོད་རེད། ད་ངས་དེ་མཇལ་ཁ་ཁྲིད་དགོས། དེ་འདི་ནང་ལོགས་ཡོད་རེད་ད། ཨོ་ད་འདི་ལྷ་ཁང་དང་པོ་ནང་ལོགས་ཀྱི་འདི་རེད། ལྷ་ཁང་ཆེ་ཤོས། སྐུ། སྟོན་པ་ཡི་སྐུ་ཕིཊ་12་སྐད་བཤད་ཀྱི་འདུག་ད། ཨ་ཧ། ཤིང་འདི་གཏོར་བཤིག་བཏང་འདུག་ཨ། སྟོན་པ་གི་སྐུ་གི་གཡས་ཕྱོགས་ལ་དེ་པདྨ་པཱ་ཎི་འདུག་ཨ། དེ་མེ་ཏོག་པདྨ་རེད་འདུག་ཨ། པདྨ་པཱ་ཎི། དེ་ནས་གཡོན་ཕྱོགས་ལ་དེ། གཡོན་ཕྱོགས་ལ་འདི་ཡོད་རེད། དེ་མེ་ཏོག་གི་སྒང་ལ་རྡོ་རྗེ་འདུག་ཨ། དེ་བཛྲ་པཱ་ཎི། ད་འདི་རྡོ་རྗེ་དེ་དངོས་གནས་སྔོན་མ་རྒྱ་གར་ལ་ཡང་ཡོད་པ་ཅིག་རེད་འདུག་ད་གསར་བཟོ་འདྲ་བོ་རེད་མི་འདུག་ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་རྡོ་རྗེ་དེ་རེད་འདུག་ཨ། ད་འདི་བཛྲ་པཱ་ཎི་རེད་ཤག་ཕ་གི་དེ་པདྨ་པཱ་ཎི། གཡས་ཕྱོགས་དང་གཡོན་ཕྱོགས་ལ་སངས་རྒྱས་ཀྱི་སྐུ་འཁོར་རེད་ཤག་ཨོ་སྐུ་དེ་འདུག་ཨ། ད་དེ་ལ་ཡོད་རེད། ད་འདི་ཚང་མ་དེ། ད་འདི་གི་བར་ལ་ཡོད་རེད་དེ། དེ། བར་ལ། དེ། རཀྟ་བདུད་རྩི་བླུགས་ས་དེ་འདུག་ཨ། དེའི་ཕྱོགས་ལ་ཡང་ཡོད་རེད་དེ། སྨན་དང་རཀྟ་བླུགས་ས་བདུད་རྩི་བླུགས་ས་དེ། ད་དུང་དེ་ལ་འདུག་ཨ། དུང་དཀར་བཟོ་འདྲ་བོ་འདུག་ཨ། དེ་སྨན་རཀྟ་བླུགས་ས། དེ་ལ་བུམ་པ། ད་དེ་ལྷ་ཁང་མོ་ན་སི་ཊི་རི་དང་པོ་དགོན་པ་དང་པོ་དེ་རེད་ཤག་དེ་མཆོད་རྟེན་ཆག་རོམ་འདུག་ཨ། དགོན་པ་གཉིས་པ་དེ་དེ་ཕར་ཕྱོགས་ལ་ཡོད་རེད། དེ་ལ། ད་རྒྱ་གར་གྱི་ང་ཚོ་ལ་ཆོ་རང་ཨེ་ལེན་འགྲོ་མཐོང་གི་ཡོད་ཟེར་ད། པར་རྒྱག་གོ་པར་རྒྱག་གོ་ལ་ནི། ཨེ་ལེན་འགྲོ་མཐོང་གི་ཡོད་ན་ཡང་དེ་རྫིག་དྲགས་ཡིན་ན་མི་ཤེས་ད། དེ། དགོན་པ་གཉིས་པ་དེ་རེད། ད་འདི་ད་དགོན་པ་དང་པོ་བྱས་རེད་བ། འདི་དགོན་པ་གཉིས་པ་དེ་རེད་ཤག་འོ་འདི་རེད་ད། དགོན་པ་གཉིས་པ་འདི། འདི། ད་དགོན་པ་གཉིས་པ་འདི་དེ་ཙམ་ཆེན་པོ་མི་འདུག་ད་དགོན་པ་གཉིས་པ་འདི་དགོན་པ་དང་པོ་ལས་ཏོག་ཙམ་ཆུང་བ་འདུག་ཨ། ད་འདི་ལ་ཤག་ཁོ་ཚོ་རྩིས་རྒྱག་ཡོང་དུས་སྐབས་སུ་འདི་ནང་ལོགས་ཚང་མ་ཤག་རེད་འདུག་ཨ། འདི། ཤག་18་སྐད་བཤད་ཀྱི་འདུག་ཤག་18། ད་ལྷ་ཁང་གཉིས་པ་གི་འདི་རེད། ནང་རྟེན་གཙོ་བོ་འདི་རེད་ཤག་དང་པོ། སྟོན་པའི་གི་སྐུ། ཡར་བཞེངས་བསྡད་ཡོད་རེད་འདུག་ད། ད་འདི་ཡི་དངོས་གནས་བཞུགས་སྟངས་ཀྱི་རྣམ་པ་འདི། ཝ་རད་མུ་དྲ་ལབ་ནས་འདི་ལབ་ཀྱི་འདུག་འོ་དེ་ལ་ནི་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཡོད་རེད། ད་དེ་མེན་ཨེན་ཊྲེན་སི་དེ་འདུག་ཨ། དེ་ནི་ཕ་གི་ལ་མཆོད་རྟེན་ཞིག་རོ་ཆེ། ད་དེ་ལ་ཡོད་རེད་དེ། རྡོ་རྗེ་རྣལ་འབྱོར་མ་གི་སྐུ། དེ་ད་རྡོ་རྗེ་ཕག་མོ་ཡང་ལབ་ཀྱི་ར་ད། ད་མཚན་གྱི་རྣམ་གྲངས་ཆགས་ཀྱི་ཡོད་ར། རྡོ་རྗེ་རྣལ་འབྱོར་མ་ཟེར་དེ། ཁྱེད་རྣམ་པ་གཟིགས་ད་ད། འོ་འདི་རེད། ད་འདི་ནི་ཕར་འདུག་ཨ། ལྷ་ཁང་ཆུང་བ་དེ་བསྡད་འདུག་ཨ། དེའི་འགྲམ་ལ་ཡོད་རེད། ཁྱེད་རྣམ་པ་གཟིགས་མཁན་ཡོད་ན། རྗེས་མ་ནས་མཇལ་མཁན་ཡོད་ན། འོ་ད་འདི་ལྷ་མོ་དེ་དངོས་གནས་ཡ་མཚན་ཆེན་པོ་རེད་ཤག་དེ། མོ་རེད་འདུག་ཨ། དབུ་གསུམ་འདུག་ར་དེ། དེ་ལ་མདའ་འདུག་ཨ། དེ་རྡོ་རྗེ་བཟོ་འདྲ་བོ་ཅིག་འདུག་དེ། ཕྱག་དྲུག་ཡོད་པའི་བཟོ་འདྲ་བོ་འདུག་གཅིག་གཉིས་གསུམ། བཞི། དེ་ལ་ལྔ་དྲུག་དབུ་གསུམ་ཕྱག་དྲུག་ད་འདི་ག་རེ་ཡིན་ན་མགོ་ཚོས་མི་འདུག་མཁྱེན་མཁན་ཡོད་ན་དེ་ཀ་མེན་བྲིས་རོགས་བྱེད། ད་དེ་ལ་དངོས་གནས་རྡོ་རྗེ་སེམས་དཔའ་གི་སྐུ། ནམ་རྒྱུན་གྱི་བཞུགས་སྟངས་ཡོད་ར། རྡོ་རྗེ་དེ་ཡ། སྙིང་ག་ལ་བསྣམས་ཡས་དང་དྲིལ་བུ་དེ་བ་ལ་བསྣམས་ཡས། འོ་དེ་སྐུ་དེ་ཧ་ཅང་གི་དེ་མཚར་པོ་འདུག་དེ་ཨུ་དེ་གི་རི་ལ་ཁ་སང་ཁ་ཤས་ཀྱིས་ཡ་གི། ཨུ་དེ་གི་རི་གི་ལྷ་ཁང་དང་པོ་ནང་ལོགས་ལ་དཀྱིལ་མ་ལ་སྟོན་པ་བྱས། དེ་ནས་ནང་ལོགས་ལ་མ་གཞི་སྒོ་ལྕགས་རྒྱག་ཡོད་རེད། འགྲོ་ཆོག་གི་མ་རེད། འོ་དེ་ནང་ལོགས་ལ་ཟུར་གཅིག་ལ་ནི་སྐུ་འདྲ་བོ་འདྲ་བོ་གསུམ་ཡོད་རེད། འདི་གསུམ་དེ་ཡང་ཁ་ཤས་ཀྱིས་རྡོ་རྗེ་སེམས་དཔའ་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ཡང་རྣམ་པར་སྣང་མཛད། རྣམ་པར་སྣང་མཛད་ཡ་ལབ་མཁན་འདུག་ད་འདི་ལྟ་ཡ་རེད་འདུག་ར། ག་འདྲ་རེད་ན། ད་འདི། ད་ཕ་གི་ལྷ་ཁང་ཆེན་པོ་ཅིག་ར་འདི་མཆོད་རྟེན། སྔོན་མ་དེ་ཚང་མ་རྩྭ་འདུག་ལོ་གཉིས་སྔོན་ལ་ང་སླེབས་དུས་སྐབས་སུ། དེ་ཚང་མ་རྩྭ། འདི་མཆོད་རྟེན་འདི་ཚོ་མཇལ་ཡ་མི་འདུག་འདི་ཚང་མ་ཁོང་ཚོ་གིས་ད་གཙང་མ་བཟོས་བྱས་འདུག་ད་དེ། གུ་རུ་སྨོན་ལམ་ཚོགས་ཀྱི་ཡོད་ལ་ར། ད་ཁོང་ཚོ་གིས་དངོས་གནས་གཙང་མ་འདྲ་བཟོས་གྲ་སྒྲིག་འདྲ་བྱེད་ཀྱི་འདུག་ད་དེ། དེ་ཡང་། སྟོན་པའི་སྐུ། རཏྣ་གི་རི་ལ་ཡོད་རྒྱུ་གི་ལྷ་ཁང་གཉིས་པ་གི། བཞུགས་སྟངས་དང་གཅིག་པ་རེད་འདུག་སྐུ་གཅིག་རེད་ཤག་ནས། ད་འདི་ནང་ལ་སྐུ་ཧ་ཅང་གི་མཚར་པོ་ཡོད་རེད་ད། འདི་ནང་ལོགས་ལ། དེ་ནས་ལྷ་ཁང་གཉིས་པ་གི་དེ་ལ། ད་འདི། ད་ལྟ་དངོས་གནས་གཙང་མ་ཡག་པོ་བཟོས་ཁང་པ་འདྲ་བཟོས་བཟོ་འདྲ་འདུག་སྔོན་མ་དེ་ཡིན་ན་ཚང་མ་རྩྭ་རེད། འདི་ཚང་མ་འདི་ནང་ལོགས་ལ་འཛུལ་ཐུབ་ཡ་དཀའ་ལས་འདྲ་བོ་འདུག་ཚང་མ་རྩྭ། འདི་ད། ད་འདི། སངས་རྒྱས་འདི། འདི་ལྷ་འདི་སུ་ཡིན་ན་ངོ་ཤེས་ཀྱི་མི་འདུག་ད། མཁྱེན་མཁན་ཡོད་ན་ཁྱེད་རྣམ་པ་ཀོ་མེན་ཐོག་ལ་བཀོད་གནང་རོགས་བྱེད། དེ་ནི་དེ། ད་འདི་རྒྱལ་བ་རྡོ་རྗེ་སེམས་དཔའ་ཡིན་པའི་བཟོ་འདྲ་བོ་འདུག་གཡས་ཕྱོགས་ལ། རེད་བ། དེ་ཐུགས་ཀ་ལ་ཨ་ནི་ད་རྡོ་རྗེ་དང་ཕྱག་དེ་ཚོ་སྐྱོན་ཆག་ཆག་འདུག་བ། བ་ལ་དེ། བཞུགས་སྟངས་དེ་ཚོ་ཡང་ཏིས། རྒྱལ་བ་རྡོ་རྗེ་སེམས་དཔའ་འདྲ་བོ་འདུག་དེ་ནི་དེའི་ཕྱོགས་ལ་ཡང་། འདི་རྗེ་བཙུན་སྒྲོལ་མ་བཟོ་འདྲ་བོ་འདུག་འདི་ཚོ་རྗེ་བཙུན་སྒྲོལ་མ། ད་འདི། འདི། དངོས་གནས་མ་འདྲ་བ་རེད་ཤག་པད་མ་བསྣམས་བསྡད་འདུག་འདི་ལྷ་འདི་ཤེས་ཀྱི་མི་འདུག་ད། ད་ཨུ་དེ་གི་རི་ལ་ཡིན་ན་འཕགས་པ་སྤྱན་རས་གཟིགས་ཕོ་དང་མོ་གཉིས། སྐུ་ཁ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 ་ལ་འདུག་མཉམ་དུ་ཡོད་རྒྱུ་མི་འདུག་དེ་ལ་ཡང་འཕགས་པ་སྤྱན་རས་གཟིགས་ཨ་ནི་སྐུ་མཉམ་དུ་ཡོད་རྒྱུ། སྐུ་གཅིག་ལ་ཡོད་རྒྱུ་དེ་འདྲ་འདུག་དེ་མཆོད་རྟེན། ཤུལ། ཆགས་རྒྱུ་མཆོད་རྟེན་གྱི་ད་འདི་ལྟེ་བ་འདི་རེད་ཤག་མཆོད་རྟེན་གྱི། དེ་ལ་སྐུ་འདུག་སངས་རྒྱས་ཀྱི་སྐུ། འདི། ཕྱག་ལ་ནི་མེ་ཏོག་པད་མ་དང་འདི་བསྣམས་འདུག་ཕྲེང་བ། སྐུ་ཧ་ཅང་གི་དངོས་གནས་གཟི་བརྗིད་ཆེན་པོ་རེད་འདུག་ད་ཡ་མཚན་ཆེན་པོ་ངོ་མཚར་ཆེན་པོ། དེ་ནས་འདིའི་འོག་ལ་དེ་ཡང་། དེ། ད་འདི་ཨུ་དེ་གི་རི་ལ་ཡང་ཡོད་རེད་དེ། ད་འདི་སྤྱན་རས་གཟིགས་ཨ་ནི་མོ་ཡི་རྣམ་པ་རེད་ལ་ནི་ད་དེ་འདྲ་ཡང་འདུག་ད་འདི་གསལ་པོ་ཤེས་ཐུབ་ཀྱི་མི་འདུག་ད། ད་འདི་བ་ལ་དེ་འདི་གཉིས་དེ། སྤྱན་རས་གཟིགས་ཀྱི་སྐུ་འདི་རིགས་ཚང་མ་ལ་འདུག་འདི་བ་གཉིས་འདི་སུ། ད། ཕལ་ཆེར་སྲུང་མ་འདྲ་བོ་དང་ཡང་དྲི་ཟ་དང་ལྷ་ཀླུ་ག་འདྲ་འདྲ་བོ་ཡིན་ན་ར། ཡང་། དད་པ་ཡོད་མཁན་གང་ཟག་དེ་འདྲ་ཡིན་ན་ག་འདྲ་ཡིན་ན། འདི། ད་འདི་ལ་སྤྱན་གསུམ་པ་ཡོད་པའི་བཟོ་འདྲ་བོ་འདུག་ད་འདི་མཆོད་རྟེན་མཇལ་ཡིན་ད་མཆོད་རྟེན། མཆོད་རྟེན་དཔེ་ཆེན་པོ་ཡོད་རེད་མཆོད་རྟེན། སྟུ་པ་9th་century། མཆོད་རྟེན་འདི་དུས་རབས་དགུ་པ་ལ་བཟོས་རེད་ཟེར། བཞེངས་ཡས་འདི་དུས་རབས་དགུ་པ་ནང་ལ་བཞེངས་རེད་ཟེར། ཨ་ནི། ཕིཊ་ལ་བསམ་བློ་བཏང་ན་བཏང་། ཕིཊ་འདི་47ཡོད་རེད་ཟེར། ཕིཊ་47དེ་ཟེར་ཡ། དེ་མཆོད་རྟེན་ཆུང་ཆུང་ཆེན་པོ་དཔེ་མང་པོ་འདུག་དེ། མཆོད་རྟེན་ཆེ་ཤོས་འདི་རེད་ད། ད་ཨུ་དེ་གི་རི། རཏྣ་གི་རི་ལ་ལིད་གི་རི་ལ་དམིགས་བསལ་གྱི་སྐུ་དེ་ཚོ་ལ་ཁྱད་ཆོས། ཁྱད་ཆོས་འདྲ་བོ་ག་རེ་འདུག་ཟེར་ན། སྐུ་ག་འདྲ་འདྲ་བོ་ཡིན་ན་ཡིན་ད་ཅིག་མང་ཆེ་བ་གིས་ད་ཚང་མ་གིས་ཡ། དབུ་ཡི་ཐོག་ཁ་ལ་སྟོན་པ་གི་སྐུ་རེ་རེ་མཇལ་ཡ་འདུག་ཚང་མ་ལ་ད། ད་འདི་དངོས་གནས་ཁོ་མ་འདྲ་བ་འདྲ་བོ་རེད་ཤག་ད་དེ་མཆོད་རྟེན་ག་ཅིག་ཕྱོགས་གཅིག་དེ། དེ། འདི་ནང་ལོགས་ལ་ཡང་སྐུ་ཅིག་འདུག་ད་འདི་ལྷ་དེ་ཚོ་འདྲ་བོ་འདྲ་བོ་དེ་ནི་ཧང་སང་ཡ་མང་པོ་འདུག་ད། ལྷ་ག་འདྲ་ཡིན་མིན་ར་བྱང་ཆུབ་སེམས་དཔའ་ག་འདྲ་ཡིན་མིན་གསལ་པོ་ཤེས་ཐུབ་པའི་དཀའ་ལས་རེད་འདུག་ད་དེ་མཆོད་རྟེན། དངོས་གནས་བསྟན་པ་དཔེ་ངན་པ་ཉམས་འདུག་ཨ་ཇོ་བོ་རིན་པོ། འདི། ད་མཆོད་རྟེན་གྱི་ནུབ་བྱང་གི་མཚམས། ལྷོ་དང་ནུབ་ཀྱི་མཚམས་རེད་ཤག་ད། འདི་འོག་ལ་དང་མ་ཧཱ་ཀཱ་ལ། མ་ཧཱ་ཀཱ་ལ་གི་ལྷ་ཁང་ཅིག་འདུག་བ་དེ། ཁ་སང་དྲ་རྒྱ་ཐོག་ལ་ཅིག་ འདི་ནང་པ་ནས་སུ་ཧིན་དུ་ལ་བསྒྱུར་རྒྱུ་རེད་ལབ་ནས་ཡང་དེ་འདྲའི་འདྲ་བོ་ཅིག་བྲིས་བྲིས་འདུག་ད་འདི་གང་ལྟར་མ་ཧཱ་ཀ་ལ་ལྷ་ཁང་རེད་ཤག་འདི་མཆོད་རྟེན་ཞིག་རོ། ད་འདི་རཏྣ་གི་རི་ནང་ལ་མཆོད་རྟེན་ཆུང་ཆུང་ད་ཧང་སང་མང་པོ་རེད་འདུག་ད་གཟི་བརྗིད་ཆེ་ཤོས། དངོས་གནས་ཡ་མཚན་ཆེ་ཤོས། ཧང་སང་ཆེན་པོ་རེད་ཤག་འདི། ཕིཊ་47་བརྒལ་ཞིག་འདུག་འདི་མཆོད་རྟེན་འདི། མཆོད་རྟེན་ཞིག་རོ་དེ་ཚོ་དེ། ད་འདི་དངོས་གནས་རྒྱ་གར་ཧིན་དུ་དེ་ཚོ་ལས་ཀ་ལས་མཁན་ཁོང་ཚོ་ལ་ད་ག་རེ། ཁོང་ཚོ་ལ་ཞེ་དྲག་ཚོར་བ་ཡོད་མ་རེད་ད། འདི། མཆོད་རྟེན་གྱི་དེ་རྡོ་རྗེ་གི་སྐོར་བཞག་འདུག་དེ། ཨ་མ་མ། དེ་མཇལ་ཡོད་རེད་ད། ད་དེ་གཟིགས་ཡ་ཁྱེད་རྣམ་པ། དེ། སྐུ་ད་ད་དེ། ད་དེ་རྗེ་བཙུན་འཇམ་པའི་དབྱངས་དངོས་གནས་རལ་གྲི་བསྣམས་ཏེ་ཡོད་རང་རེད་ཤག་དེ། འདི་ཡང་མོ་ཡི་རྣམ་པ་ཅིག་རེད་འདུག་ད། སྒང་ལ་ད། ལྷ་དཀའ་ལས་ཁག་པོ་འདྲ་བོ་རེད་ཤག་སྒང་ལ་རལ་གྲི་བསྣམས། འོག་ལ་རྡོ་རྗེ་ཡོད་པའི་བཟོ་འདྲ་བོ། རྡོ་རྗེ་བསྣམས་ཡོད་པའི་བཟོ་འདྲ་བོ་འདི། ད་འདི་མཆོད་རྟེན་གྱི་ཟུར་ཕྱོགས་ལ་འདུག་ཁོང་ཚོ་གི་མཆོད་རྟེན་སྒང་ལ་དེ་ཕ་གི་ཁོང་ཚོ་གི་གོམ་པ་སྤོས་བསྡད་ཀྱི་འདུག་ད་ཁོང་ཚོ་ཚོར་བ་མེད་རེད་ད། ཁྱད་པར་མེད་ར། ད་ང་ཚོ་གི་དངོས་གནས་ནང་པ་ཅིག་ཡིན་པའི་སུ་ཡིན་ནས་བཟུང་ད། མཆོད་རྟེན་སྒང་ལ་གོམ་པ་སྤོ་ཡ་རེད་མི་འདུག་ད། དེ་ཁྱེད་རྣམ་པ་གཟིགས་དང་། དེ་ཉེ་འགྲམ་ཉེ་འགྲམ་ལ་བ་ལ་དེ། རྡོ་རྗེ་སེམས་དཔའ་ཡིན་པའི་བཟོ་འདྲ་བོ་སྐུ་གཅིག་མཇལ་འདུག་བ། དེ་ལྷ་ཆེ། དེ་འདྲ་ཡོད་རེད་དེ། ད་དེ་ཚོ་སྒང་གོམ་པ་སྤོས་ནས་ད་ཉེས་པ་ག་ཚོད་ཆེན་པོ་ཡོད་རེད། ད་ཕ་གི་ལྷ་ཁང་འདུག་བ། དགོན་པ་དང་པོ་དང་གཉིས་པ། འདི་ནང་ལོགས་ལ་སྔོན་མ་སྐུ་གཅིག་མཇལ་འདུག་ད་ཁོ་རང་གི་ལྷ་ཡི་སྐུ་ཡིན་ན་སྐུ་རྙིང་པ་ཅིག་བསྡད་བཞག་ཡིན་ན། འོ་ད་འདི་ཚང་མ་ཐིག་རྒྱག་འདུག་བ། དེ་སྔོག་བཤེར་བྱས་རེད་ད་འདི་ཚང་མ་ལ། འདི་འོག་ལ་སྔོག་བཤེར་བྱས་ནས་རག་རྒྱུ་རེད་འདུག་དེ་ཚོ་དེ། ཐོན་རྒྱུ། དེ་སྔོག་བཤེར། ཕལ་ཆེར་ཕལ་ཆེར་འདི་ཚང་མ་མཆོད་རྟེན་གྱི་ཆག་གྲུམ་ཡིན་ས་རེད་དེ། དེ་ཚང་མ་སྔོག་བཤེར་བྱས་རེད་འདུག་སྔོག་བཤེར་བྱེད་ཀྱི་འདུག་དེ། འདི་ཚང་མ་གསར་པ་ཐོན་རྒྱུ་རེད་ད། ཁ་སང་སྔོན་མ་དེ་འདྲ་མི་འདུག་ཚང་མ་སྤང་ཁ་རེད་དེ། ང་ལོ་གཅིག་སྔོན་སླེབས་ཡིན་པ། ད་ད། ཟླ་བ་གཅིག་སོང་སྔོག་བཤེར་བྱེད་ར་དེ་འདྲ་མང་པོ་ཐོན་ཡོད་རེད་ད། བ་ལ་མཆོད་རྟེན་དང་སྐུ་དང་མང་པོ་འདུག་དཔེ་མང་པོ། ཧང་སང་། ད་དེ་སྔོག་བཤེར་བྱེད་ཀྱི་འདུག་དེ། ཟླ་བ་གཅིག་ཟེར་རེད་འདུག་ད་སྔོག་བཤེར་བྱེད་ནས། སྔོན་མ་འདི་ཡོད་མ་རེད། ང་སྔོན་མ་སླེབས་དུས་གོ་དེ་གཅིག་རྐང་མི་འདུག་ད། དེ་འདྲ་རང་སྤང་ཁ་འདྲ་བོ་རེད་ཤག་དངོས་གནས་འདི་བ་ཚང་མ་ལ། འདི་འདུག་ད། དེ་སངས་རྒྱས་ཀྱི་སྐུ་གཅིག་བཏོན་འདུག་པར་དང་བི་ཌིའོ་རྒྱབ་ཆོག་གི་མི་འདུག་དེ་ལ་སྐུ་འདུག་ཨ། དེ་ལ་སངས་རྒྱས་ཀྱི་ཞབས་དང་ཕྱག་ཚང་མ་འདུག་ཁོང་ཚོ་རྗེས་ལ་འཐུ་ཡས་རེད་ཟེར་ད། འགྲིག་གི་ཡོད་ན་མེད་ན། སྔ་མ་འདི་སྤང་ཁ་འདྲ་བོ་རང་རེད་འདི་ཚང་མ། ད་དངོས་གནས་འདི། ང་ཚོ་གི་ད་འདི་སྤང་ཁ་སྒང་ལ་ཡར་མར་འགྲོ་བསྡད་རེད་མ་གཏོགས་ཀྱི་འདི་ནང་ལོགས་ཚང་མ་ལ་སྐུ་དང་དངོས་གནས་མཆོད་རྟེན་དང་། འདྲ་མིན་སྣ་ཚོགས་ཡོད་ས་རེད་འདི་ནང་ལོགས་ལ། འདི་འདུག་ཨ་དེ། ཞབས་དང་། དེ་ཕྱག་ད་ད། ཕ་གི་ལ་དབུ་གཉིས་འདུག་ཨ་དེ་རས་ཀྱིས་བཀབ་བཞག་འདུག་ཨ། དབུ་གཉིས་གསར་པ་ཐོན་རྒྱུ་རེད་འདུག་ད། ད་དེ་མཆོད་རྟེན། ཟླ་བ་གཅིག་མ་གཏོགས་འགྲོ་ཡོད་མ་རེད་ཟེར། ཟླ་བ་གཅིག་ནང་ལོགས་འདི་ག་སུ་བཏོན་འདུག་ད། ཨ་མ་མ་མཆོད་རྟེན་ད་ད། ཕ་གི་ད་ད་མཆོད་རྟེན་ག་འདྲ་མང་པོ་འདུག་གསར་པ། ད་ད་ལྟ་རང་། ཁོང་ཚོ་དེ་ལ་སྔོག་བཤེར་བྱེད་ཀྱི་འདུག་ཨ་དེ། དེ་ལ་ས་ལ་དངོས་གནས། སངས་རྒྱས་ཀྱི་དབུ་འདུག་ད་དབུ་དངོས་གནས། དེ་གི་རང་མི་ཁ་ཤས་ཀྱིས་མཇལ་འདུག་ཨ་དེ། ཁ་ཤས་ཀྱིས་ཏིས་བཏོན་ཟེར་ཡར་བྲུས། སངས་རྒྱས་ཀྱི་དབུ་དེ་མཇལ་ཨ་ཁྱེད་རྣམ་པ། འོ་ད་དེ་ལ་ནི་སྟོན་པ་ཡི་སྐུ་དབུ་ཅིག་འདུག་སངས་རྒྱས་ཀྱི་དབུ། ད་འདི་ད་ལྟ་བཏོན་མི་འདུག་ཁོང་ཚོ་གི་དེ་དབུ་རེད་འདུག་ཨ་དེ། དེ་འདྲ་གི་ས་བ་ལས། ད་དེ་མཆོད་རྟེན་གྱི་ཉེ་འགྲམ་ལ་རེད་ཤག་སངས་རྒྱས་ཀྱི་དབུ། བོར་སྦྱར་འདུག་ཨ། ལྷ་ཁང་དགོན་པ་རྙིང་པ་གཉིས་པ་དེ་རེད། དགོན་པ་རྙིང་པ་དེ་བོར། དེ་ནས་ཡ་གི་ལ་དགོན་པ་གཉིས་པ་དེ་འདུག་ཨ། ད་དེ་ལ་བ་ལ་སྐུ་ཅིག་ཡོད་རེད་དེ། ཁྱེད་རྣམ་པ་གིས་གཟིགས་དང་། འདི་ཀུ་རུ་ཀུ་ལེ་གི་སྐུ་བཟོ་འདྲ་བོ་ཡོད་རེད་དེ། ཨོ་ད་འདི་ལྷ་མོ་དེ་དངོས་གནས་ཡ་མཚན་ཆེན་པོ་རེད་ཤག་དེ། མོ་རེད་འདུག་ཨ། དབུ་གསུམ་འདུག་ར་དེ། དེ་ལ་མདའ་འདུག་ཨ། དེ་རྡོ་རྗེ་བཟོ་འདྲ་བོ་ཅིག་འདུག་དེ། ཕྱག་དྲུག་ཡོད་པའི་བཟོ་འདྲ་བོ་འདུག་གཅིག་གཉིས་གསུམ། བཞི། དེ་ལ་ལྔ་དྲུག་དབུ་གསུམ་ཕྱག་དྲུག་ད་འདི་ག་རེ་ཡིན་ན་མགོ་ཚོས་མི་འདུག་མཁྱེན་མཁན་ཡོད་ན་དེ་ཀ་མེན་བྲིས་རོགས་བྱེད། འོ་ད་འདི་ལྷ་ཁང་ཆེ་བ་འདི་རེད། ལྷ་ཁང་དང་པོ་འདི། འདི་ལྷ་ཁང་གཉིས་པ་བྱས། ལྷ་ཁང་གསུམ་པ་འདི་འདི་ནི་མར་བ་ལ་ཡོད་རེད། ཡིན་ནའི་འདི་ལ་ཞེ་དྲག་ལྟ་ཡ་ཡོད་ས་མ་རེད། དགོན་པ་གསུམ་པ་འདི་ཡོད། ད་འདི་དགོན་པ་དང་པོ་འདུག་ཨ། ཡ་གི་ལ་སྐུ་ཆེ་ཡ་ཅིག་འདུག་སྐུ། འོ་འདི་སྐུ་ག་ཅིག་ཟུར་འདི་ལ་ཡོད་རེད། སྨན་དང་རཀྟ་བདུད་རྩི་དེ་ཚོ། དེ་ནས་སྐུ་གི་འདི་ཕྱོགས་གཉིས་ལ་ར་འཇམ་སྤྱན་རས་གཟིགས་དང་ཕ་ཕྱོགས་ལ་ཕྱག་ན་རྡོ་རྗེ་ཡོད་རེད། ཨ་ནི་ཕ་ཟུར་ཕྱོགས་ལ་ནང་ལོགས་ལ་ད་སྒོ་གི་ཟུར་ཕྱོགས་ལ་ནི་ཛམ་བྷ་ལ། ཕ་ཕྱོགས་ལ་ནོར་རྒྱུན་མ་དེ་འདྲས་བྱེད་ཡ་འདུག་ད་ཁ་ཤས་ཀྱིས་ནོར་རྒྱུན་མ་རེད་ལབ་ཀྱི་འདུག་ར། འོ་ད་དེ་ལ་ནི་འདི་མཆོད་རྟེན་ཅིག་འདུག་དེ་ལ་མཆོད་རྟེན་ཅིག་འོ་དེ་ལ་དེ་ནས་རྡོ་རྗེ་ཕག་མོ་ཡོད་རེད། རྡོ་རྗེ་རྣལ་འབྱོར་མ་གི་སྐུ་མཇལ་ཡོད་རེད། དེ་ལ་ཡང་མཆོད་རྟེན་ཅིག་འདུག་དེ་ལ་མཆོད་རྟེན་ཅིག་ཡོད་རེད། མང་པོ་ནང་ལ་གཅིག་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་སྐུ་མཇལ་ཡོད་རེད། འདི་བར་ལ་རྡོ་རྗེ་སེམས་དཔའ་གི་སྐུ་མཇལ་ཡོད་རེད། ད་འདི་ནང་ལོགས་ལ་རྡོ་རྗེ་སེམས་དཔའ་གི་སྐུ་དང་རྣམ་པར་སྣང་མཛད་ཡིན་པའི་བཟོ་འདྲ་བོ་དེ་ནས་སྐུ་གསུམ་མཇལ་འདུག་འདི་ལ་ནི་སྤྱན་རས་གཟིགས་ཀྱི་ད་ཨ་ནི་ཕོ་དང་མོ་གཉིས་ཀ་གི་སྐུ་མཉམ་དུ་ཡོད་རེད། དེ་ལ་སྐུ་མཇལ་ཡོད་རེད། དེ་ནས་ད་དེའི་ཐོག་ལ་སེང་གེ་ཅིག་ཡོད་རེད། ད་ནམ་རྒྱུན་ང་ཚོ་སྒོ་ཕྱི་ལོགས་ཀྱི་སེང་གེ་ཡོད། དེ་སྔོག་བཤེར་བྱེད་ཀྱི་འདུག་དེ་ནི་མ་ལ་ད་ལྟ་རང་སངས་རྒྱས་སྐུ་གཉིས་སྐུ་གསུམ་བཏོན་འདུག་དབུ་ཡོད། དབུ་གསུམ་གསལ་པོ་གསལ་པོ། དེ་འདི་ཚང་མ་མཆོད་རྟེན་རེད་ད། མཆོད་རྟེན། དེ་ལ་ནི་མཆོད་རྟེན་མང་པོ་ཅིག་ཆུང་ཆུང་དེ་ནས་མང་པོ་འདུག་དེ་མཆོད་རྟེན་གཅིག་ལ་ནི་ཆུང་ཆུང་གཅིག་ལ་འཇམ་པའི་དབྱངས་ཀྱི་སྐུ་མཇལ་འདུག་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ། ནི་དགོན་པ་གསུམ་པ་དེ། དགོན་པ་གསུམ་པ་དེ་དེའི་ཕྱོགས་འགྲོ་གི་འདུག་ཟུར་ཕྱོགས་ལ། འོ་འདི་ཟུར་ལ་ཡོད་རེད་ཟེར། དགོན་པ་གསུམ་པ་དེ། དམིགས་བསལ་མཇལ་ཅིག་ཡོད་མ་རེད་ཟེར། ཡིན་ནའི་ནི་ཤུལ་འགྲོ་ཡོད་ས་རེད་འདི། འདི་ཡིན་ས་རེད་ཕལ་ཆེར། འདི་འདུག་འོ་འདི་ཝལ་མིའུ་ཛེམ་འདུག་ད་འདི་ཡང་དགོན་པ་གསུམ་པ་འདི་རེད་ལབ་ཀྱི་འདུག་དེ་ལ། དེ་ཡ་ལམ་ཁ་སླེབས་ས་རེད། འོ་ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་རཏྣ་གི་རི་གི་ངོ་སྤྲོད། རཏྣ་གི་རི་གི་ད་གནས་མཇལ་དང་མཆོད་མཇལ། སྐུ་ཡི་མཇལ་ཁ། དགོན་པ་གི་མཇལ་ཁ་མདོར་བསྡུས་ཙམ་ཅིག་ཁྱེད་རྣམ་པ་སྤྱན་འབུལ་ཞུ་བ་ཡིན། ཁྱེད་རྣམ་པ་ད་འདི་མཇལ་བ་ཡིན་ན་ཞེ་པོ་ཅིག་ཞིབ་ཚགས་པོ། ཧང་སང་ལྷ་རེ་རེ་བྱས་ནས་ད་ངོ་མ་འཕྲོད་པ་ལྷ་དཔེ་མང་པོ་འདུག་དེ་ལ། ད་ཁྱེད་རྣམ་པ་ཚོ་ར། དེ་འགོ་བཙུགས་ནས་བཟུང་ཁོ་རང་དཔལ་རྡོ་རྗེ་སེམས་དཔའ་མཇལ་ཡོད་རེད་ད། རཏྣ་གི་རི་དེ་ནས་ཡར་འཛུལ་ཡོང་དུས་སྐབས་སུ་ཁོ་རང་ད་སྐུ་འདྲ་མིན་སྣ་ཚོགས་རེད། ད་ང་དེ་ནས་མར་འགྲོ་གི། ལགས་སོ། ཨ་ནི་ཁྱེད་རྣམ་པ་ལ་བརྙན་ཐུང་འདི་གནས་མཇལ་འདི་མཆོད་མཇལ་འདི་བརྙན་ཐུང་འདི་ཡག་པོ་ཆགས་པའི་རེ་བ་ཡོད། ལགས་སོ་ལ། ཞུ་ཡས་ཅིག་ལ་དེ་ནས་ཁྱེད་རྣམ་པ་འདི་ལ་རཏྣ་གི་རི་ལ་མིའུ་ཛེམ་ཡོད་རེད། མིའུ་ཛེམ་མཇལ་ཡིན་ན་ཁྱེད་རྣམ་པ་ཚོ་ལ་ཆུ་ཚོད་5་དང་ཕྱེད་ཀ་5་པ་དོ་སྒོ་རྒྱག་གི་འདུག་ད་མིའུ་ཛེམ་མཇལ་ཡིན་ན་ར། ཨ་ནི་རིང་བསྲེལ་འདི་ཡོད་མ་རེད། རིང་བསྲེལ་འདི་ལ་ལིད་གི་རི་ལ་ཡོད་རེད། ལ་ལིད་གི་རི་ན་མིའུ་ཛེམ་ནང་ལོགས་ཡོད་རེད། ད་ཕར་ལ་འདུག་མིའུ་ཛེམ། How you act, what you do, what you say, it's very dangerous for you here. ये भौतिकवादी दुनिया नहीं है। ये एक ऐसी दुनिया नहीं है जहाँ भौतिकता की शक्ति हो। ये आध्यात्मिक दुनिया है। इसलिए आपको इस जगह पर बहुत सावधान रहना चाहिए कि आप कैसे कार्य करते हैं, आप क्या करते हैं, आप क्या कहते हैं। ये आपके लिए बहुत खतरनाक है। སྔགས་བགྲང་། བྱི་རིལ་སྤྲད་ཅིག་ད། བྱི་རིལ་རེད་འདི། ག་རེ་སྤྲད་རེད། བྱི་རིལ་རེད་འདི། བྱི་རིལ་མི་འདུག་ཅིག་འདྲ་བ་རེད་ཤག